ཕྱི་ལོ་2022ཟླ་བ་4པའི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་107གསན་གཟིགས་གནང་མཁན་ཡོངས་ལ་ཡ་སྐུ་ཁམས་བཟང་། གུས་པ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ལས་ཚེ་རིང་ཞུ་གི་ཡོད། ད་ལྟའི་ཆ་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་ཚན་པའི་གི་འགན་འཛིན་གྱི་ལས་འགན་བྱས་དང་བྱེད་མུས་ཅིག་ཡིན་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་འདས་པའི་བདུན་ཕྲག་འདི་ནང་ལ་ཡ་ནི་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གྲངས་ཐོ་སྙན་སྒྲོན་ཞུ་ཆོག་པ་བྱེད། བདུན་ཕྲག་འདིའི་ནང་ལ་ཡ་ནད་པ་གསར་པ་ཐོན་པ་གྲངས་གཅིག་ཟུར་བཀག་ལ་བཞུགས་མཁན་མི་གྲངས་གཅིག་བརྟག་དཔྱད་གནང་མཁན་ཁྱོན་མི་གྲངས་24། སྔོན་ཁབ་དང་འབྲེལ་བའི་གྲངས་ཐོ་ནང་ལ་ཡ་ལོ་18ཡན་སྔོན་ཁབ་ཐུན་དང་པོ་ཐོབ་མཁན་མི་གྲངས་རྒྱ་གར་ནང་ལ་313། བལ་ཡུལ་ལ་ཀླད་ཀོར། སྔོན་ཁབ་ཐུན་གཉིས་པ་ཐོབ་མཁན་མི་གྲངས་རྒྱ་གར་ནང་ལ་5136། བལ་ཡུལ་ལ་ཡ་7029། ལོ་18མན་སྔོན་ཁབ་ཐོབ་མཁན་ཐུན་དང་པོ་ཐོབ་མཁན་མི་གྲངས་རྒྱ་གར་ནང་ལ་453དང་བལ་ཡུལ་ལ་ཀླད་ཀོར། ཐུན་གཉིས་པ་ཐོབ་མཁན་མི་གྲངས་རྒྱ་གར་ནང་ལ་1597། བལ་ཡུལ་ལ་109། ད་ག་ནང་བཞིན་ནུས་སྤར་སྔོན་ཁབ་ཀོ་བིད་བུ་སི་ཊར་ཤོཊ་ཐོབ་མཁན་ད་བར་མི་གྲངས་རྒྱ་གར་ནང་ལ་ལོ་60ཡན་ཁྱོན་མི་གྲངས་4463དང་། ཨ་ནི་མདུན་ཐོན་ཞབས་ཞུ་བ་རྒྱ་གར་ནང་ལ་589ལ་སྔོན་ཁབ་ཐོབ་ཤག་བལ་ཡུལ་ནང་ལ་ལོ་60ཡན་གྱི་ཁྱོན་མི་གྲངས་216ལ་དེ་སྔོན་ཁབ་དེ་ཐོབ་ཤག་དེ་ནས་མདུན་ཐོན་ཞབས་ཞུ་བ་ལྔ་ལ་ཡ་ཨ་ནི་ནུས་སྤར་སྔོན་ཁབ་དེ་བྱུང་ཤག་ཟེར་ནས་དེ་ཞུ་ཡས་དང་། དེ་ནས་ཟླ་བ་འདིའི་ཚེས་19ཉིན་ལ་འཕྲོད་བསྟེན་དྲུང་ཆེའི་དབུ་བཞུགས་ཐོག་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་ཁབ་ཚོགས་ཆུང་སྐུ་ངོ་ལྷོ་སྤྱི་མཆོག་གཙོས་པའི་ཨ་ནི་ས་གནས་ཁག་གི་སྨན་ཁང་འགན་འཛིན་མཉམ་དུ་ས་གནས་སོ་སོའི་ནང་ལ་ཡ་ནུས་སྤར་སྔོན་ཁབ་ཀོ་བིད་བུ་སི་ཊར་ཤོཊ་རག་ཐབས་གྲོས་གཞི་དང་འབྲེལ་བའི་གི་དྲ་ལམ་བརྒྱུད་ཚོགས་འདུ་ཅིག་ཚོགས་ཐུབ་པ་བྱུང་ཡོད། དེ་ནས་དྲུག་པ་དེ་ལ་ཡ་ཁྱབ་ཁོངས་ད་སྨན་ཁང་ཁག་གི་ནུས་པ་གོང་འཕེལ་བཏང་ཡ་རེད། རང་ཁ་རང་གསོ་བྱེད་ཡ་རེད། ད་ག་ནང་བཞིན་གྱི་ནད་པའི་ལྟ་སྐྱོང་དེ་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་སྨན་ཁང་ཞབས་ཞུ་ཡི་གནས་ཚད་འགན་ལེན་ལས་གཞི་ཅིག་དགོས་ཡ་གལ་ཆེན་པོ་ལ་ཡ་གཟིགས་ནས། ཕྱི་ལོ་2021ཟླ་བ་9པ་ནས་འགོ་བཙུགས་ཏེ་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྨན་བཅོས་ཞབས་ཞུ་བཟང་ཤོས་དཔེ་སྟོན་ལས་འཆར་དེའི་འོག་ལ་ཡ་ཨ་ནི་ཁྱབ་ཁོངས་སྨན་ཁང་ཁག་གི་སྨན་ཁང་ཆེ་བ་དང་འབྲིང་བ་ལ་ཡ་ཨ་ནི་ད་ལྟ་སྨན་ཁང་ཞབས་ཞུ་ཡི་གནས་ཚད་འགན་ལེན་ལས་གཞི་ཅིག་འགོ་བཙུགས་པའི་ཐུགས་གཏན་འཁེལ་བ་ནང་བཞིན་ཨ་ནི་ད་ལྟའི་ཆ་ལ་ཡ་ཁྱོན་སྨན་ཁང་ལས་བྱེད་141ལ་ཡ་ལས་དོན་འདི་ལས་གཞི་འདི་དང་འབྲེལ་བའི་ཟབ་སྦྱོང་ཕུལ་ཟིན་པ་དང་། ཨ་ནི་འདི་དང་འབྲེལ་བའི་གི་ལམ་སྟོན་དང་ད་ག་ནང་བཞིན་སྨན་ཁང་ཆེ་བ་དང་འབྲིང་བ་ལ་ཡ་གནས་ཚད་ཡང་གཏན་འབེབས་ཞུས་ཟིན་པ་ཅིག་ཆགས་བསྡད་ཡོད། ཨ་ནི་ད་འབྱུང་འགྱུར་ལོ་ནང་ལོགས་ལ་ཡ་ད་འདི་ལོ་ནང་ལོགས་ལ་ཡ་ཨ་ནི་ཁྱབ་ཁོངས་སྨན་ཁང་ཆེ་བ་དང་འབྲིང་བ་འདི་གའི་ནང་ལོགས་ལ་ཡ་ཨ་ནི་ལམ་སྟོན་དང་སྨན་ཁང་གི་གནས་ཚད་ལ་དཔག་པའི་གི་ཨ་ནི་སྨན་ཁང་གི་ཕྱག་བསྟར་གནང་གི་ཡོད་དམ་མེད། མཐུན་འགྱུར་འདི་གའི་དེ་ཨ་ནི་གནས་ཚད་ལ་དཔག་པའི་སྙོབ་ཀྱི་ཡོད་དམ་མེད། འདི་གའི་དེ་ཨ་ནི་ཁྱད་ལས་པའི་གི་བརྒྱུད་བྱས་ཨ་ནི་དཔྱད་ཞིབ་གནང་ཡས་ཀྱི་འཆར་གཞི་དེ་འདྲས་ཅིག་ཡོད་ཟེར་ནས་སྙན་སེང་ཞུ་ཡས། དེ་ནས་བདུན་པ་དེ་ལ་ཡ་ཨ་ནི་ཨ་རི་སྲིད་གཞུང་གི་ངོས་ནས་ཨ་རི་སྲིད་གཞུང་PRMརོགས་ཚོགས་ཀྱི་ངོས་ནས་ཨ་ནི་ད་བར་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་མང་དག་ཅིག་ལ་ཡ་མཐུན་འགྱུར་རོགས་རམ་གནང་གི་ཡོད་རེད། འདི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ད་ལྟ་ཏོག་དབྱིབས་གཉན་རིམས་19སྔོན་འགོག་དང་སྨན་བཅོས་ལས་གཞི་འདི་ལ་ཡ་ད་བར་ད་ལྟ་ཨ་རི་PRMརོགས་ཚོགས་བརྒྱུད་བྱས་ཁྱོན་ཧིན་སྒོར་ས་ཡ་121ལྷག་ཅིག་རོགས་རམ་གནང་བཞག་ཨ་ནི་PRMལས་གཞི་འདིའི་འོག་ལ་ཡ་འདི་དང་ད་འདིའི་འོག་ལ་ཡ་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་གི་དམིགས་ཡུལ་གཙོ་བོ་དེ་ལས་གཞི་འདི་གི་བོད་མི་སྐྱབས་བཅོལ་རྣམས་ལ་ཡ་ཨ་ནི་གཞི་རིམ་འཕྲོད་བསྟེན་ལྟ་སྐྱོང་གི་མཐུན་རྐྱེན་བསྐྲུན་ཐབས་ཞུ་ཡས་འདི་དང་། ཨ་ནི་གཉིས་པ་དེ་ཉམ་ཐག་དང་དམིགས་བསལ་དགོས་མཁོ་ཅན་ལ་ཡ་རོགས་སྐྱོར་ཞུ་ཡས། སྐྱབས་བཅོལ་བ་རྣམས་ལ་ཡ་གཞི་རིམ་གྱི་འཚོ་བའི་གནས་སྟངས་ལ་རོགས་སྐྱོར་ཞུ་ཡས། དེ་ནས་ཏོག་དབྱིབས་གཉན་རིམས་19སྔོན་འགོག་དང་སྨན་བཅོས་ལས་གཞི་རེད། ཕྱི་ནད་དུག་ཐབས་ཀྱི་སྔོན་འགོག་ལས་གཞི་རེད། ཨ་ནི་བོད་མི་སྐྱབས་བཅོལ་རྣམས་ལ་ཡ་འཐུང་ཆུ་དང་གཙང་འཕྲོད་ཀྱི་མཐུན་རྐྱེན་བསྐྲུན་ཐབས་ཞུ་རྒྱུ་འདི་ད་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་འདི་ཞུ་ཡས་དང་། ཨ་ནི་ད་སྤྱི་ཡོངས་ཀྱི་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19འདི་སྔོན་མ་ད་ཟླ་བ་ཁ་ཤས་སྔོན་བརྩིས་པ་ཡིན་ན་ན་ཚ་འདི་ད་གང་ལ་གང་འཚམ་ཞིག་གྲངས་ཀ་དེ་ཉུང་རུ་ཕྱིན་ཡོད་རེད་དེ། ཡིན་པ་ཡིན་ནའི་ཚང་མས་ཀྱི་ད་དུང་ད་ལྟ་རྒྱ་གར་གྱི་ས་གནས་ཁ་ཤས་ཤིག་ལ་ཡ་ན་ཚ་འདི་ཡ་མང་རུ་འགྲོ་གི་ཡོད་པ་དང་། དེ་འདྲའི་གནས་ཚུལ་ཞིག་ཐོན་ཡོང་གི་འདུག་དེ་འདྲ་ཡིན་དུས་ཚང་མས་ཀྱི་ད་གང་ལྟར་སྨན་པའི་ལམ་སྟོན་ལྟར། ད་ག་ནང་བཞིན་མངའ་སྡེ་གཞུང་རེད། རྒྱ་གར་གཞུང་རེད། དེ་གི་ལམ་སྟོན་ལྟར་ཨ་ནི་ གཅིག་གི་ཞལ་རས་ཁ་རས་མཆོད་ཡས་དང་ཨ་ནི་ལག་པ་འཁྲུ་ཡས་འདི་གས་དེ་ངེས་པར་དུ་གཅིག་གལ་ཆེན་པོ་བརྩི་བའི་ཐོག་ནས་ཕྱག་བསྟར་གནང་རོགས་གནང་ཟེར་ནས་དེའི་འབོད་སྐུལ་ཞུ་ཡས་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཕྲུ་གུ་ཚོ་ལ་ཡང་ངེས་པར་དུ་ཁ་རས་ཅིག་མཆོད་ཡས་དེ་སྐོར་ཐོག་ལ་ལམ་སྟོན་བྱས་དང་། ཨ་ནི་དོ་སྣང་བྱས་དེ་སྐོར་དེ་གལ་ཆེན་པོ་བརྩི་རོགས་གྱིས་ཟེར་ནས་དེ་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ལགས་སོ། ཨ་ནི་མཐའ་མ་དེ་ལ་ཡང་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་གནང་། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་གུས་པའི་མིང་ལ་ཨོ་རྒྱན་རྒྱ་མཚོ་ཟེར་གྱི་ཡོད། ད་ལྟའི་ཆ་ལ་བདེ་ལེགས་སྨན་ཁང་ལ་ཨེམ་ཆིའི་ལས་ཀ་བྱེད་བཞིན་པ་ཡིན། ད་ལྟ་ད་ང་རང་ཚོ་འཛམ་བུ་གླིང་ནང་ལོགས་ཀྱི་ཏོག་དབྱིབས་ཀྱི་གནས་སྟངས་འདི་སྐོར་ལ་གྲངས་ཀ་ཐོག་ནས་མདོར་བསྡུས་ཞུ་བ་ཡིན་ན་ར། ད་ལྟ་བར་དུ་ད་ང་ཚོ་འཛམ་གླིང་ཡོངས་ནང་ལོགས་ལ་ས་ཡ་500་ལྷག་ཅིག་གི་ཨ་ནི་ནད་གཞི་དེ་ཕོག་པ་ཞིག་འདུག་གྲངས་ཀ་དེ། དེ་ནང་ལོགས་ནས་ཨ་ནི་ས་ཡ་6་ལྷག་ཅིག་ཨ་ནི་འདས་གྲོངས་སུ་ཕྱིན་ཤག་ཨ་ནི་རྒྱ་གར་ནང་ཞུ་བ་ཡིན་ན་ད་ལྟའི་ཆ་ལ་ང་ཚོ་མངའ་སྡེ་གཙོ་བོ་ད་ད་ལྟ་ལྡི་ལི་ནང་ལོགས་ལ་ད་ལྟའི་ཆ་ལ་གྲངས་འབོར་དེ་ད་གྲངས་ཀ་དེ་2500་ལྷག་ཅིག་རེད་ཤག་ཨ་ནི་འདི་གིས་ད་ག་རེ་སྟོན་གྱི་འདུག་ཟེར་ན། ད་ལྟ་ཉི་མ་ཁ་ཤས་ཅིག་ནང་ལོགས་ལ་ད་གྲངས་ཀ་འདི་ཤུགས་ཆེན་པོ་ཞིག་ཡར་འཕར་བའི་ད་རྟགས་མཚན་ཞིག་སྟོན་གྱི་འདུག་བྱས་ཙང་ཨ་ནི་ང་ཚོས་གཟབ་གཟབ་གནང་ཡ་འདི་གལ་ཆེན་པོ་ཞིག་རང་རེད་ཤག་འདི་ནང་བཞིན་གཞན་པ་ཨ་ནི་མངའ་སྡེ་ད་ལྟ་ཀར་ནཱ་ཊ་ཀ་འདྲ་བོ་ཞིག་དཔེ་ཆ་བཞག་ན་ཨ་ནི་1500་ལྷག་ཙམ་ཞིག་རེད་ཤག་གྲངས་ཀ་འདི། འདི་མིན་པའི་གཞན་པ་ང་ཚོ་ཧི་མ་ཅལ་ནང་ལོགས་ཡིན་ན་60་ལྷག་ཙམ་ཞིག་རེད་ཤག་བྱས་ཙང་ད་ང་ཚོ་མི་མང་ངོས་ནས་ད་ནམ་རྒྱུན་དུ་ང་ཚོས་ཞུས་པ་ནང་བཞིན་གཟབ་གཟབ་གནང་ཡ་འདི་གས་ཡིན་གཅིག་མིན་གཅིག་ད་སོ་སོའི་ངོས་ནས་དོ་སྣང་གནང་རོགས་གྱིས། དམིགས་བསལ་གྱིས་ནི་མི་འཛོམས་ས་མང་བ་དང་དེ་བ་ལ་ནི་མ་ཕེབས་ཡ་གི་ནི་ཐབས་ཤེས་གང་ཐུབ་ཐུབ་གནང་རོགས་གྱིས། ཁ་རས་འདི་གས་ཡིན་ནའི་ཡག་པོ་རྒྱབ་པ་དང་། འདི་ནང་བཞིན་གྱི་ནི་ད་ལྟ་ས་ཆ་གྲོང་ཁྱེར་ཆེ་ད་ལྟ་དཔེ་ཆ་བཞག་ན་ད་ལྡི་ལི་ལྡི་ལི་འདྲ་བོ་ཅིག་ཡིན་ན་ང་ཚོ་བོད་པ་མང་པོ་ཅིག་ཡར་མར་ད་འགྲིམ་འགྲུལ་གནང་གི་ཡོད་རེད། བྱས་ཙང་འདི་དུས་ཡིན་གཅིག་མིན་གཅིག་ཁ་རས་འདི་གས་ཡག་པོ་རྒྱབ། ཨ་ནི་སོ་སོའི་ངོས་ནས་གང་གཟབ་གཟབ་གནང་རོགས་བྱེད། འདི་ཞུ་ཡ་ཡིན། ཨ་ནི་གཞན་པ་ད་སོ་སོའི་གཡས་གཡོན་ལ་ཨ་ནི་མི་སྐྱོ་བ་དང་རོགས་རམ་དགོས་མཁན་དེ་འདྲ་ཡིན་ན་ངེས་པར་དུ་ནི་རོགས་པ་གནང་རོགས་བྱེད། ཐུགས་རྗེ་གནང་།